ད་སོ་སོ་སྐད་གྲགས་འགྲོ་སའི་ཆེད་དུ་ཡིན་ན་ལ་ང་ཚོ་ནམ་རྒྱུན་ནས་ཚོང་ལས་བྱ་བ་འགྲོ་བསྡད་དུས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། ད་ཏོག་ཙམ་སྐད་གྲགས་འགྲོ་གི་ཡོད་རེད་ར། དེ་ང་ཚོ་ཨ་འདྲ་ཡོང་དགོས་དོན་ཟེར་ཅི་མི་འདུག་སྐད་གྲགས་གཅིག་གོང་གི་ཡིན་ན་དེ་ད་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཤ་ཚ་མོ་སྙིང་རྗེ་ཡ་འདྲ། ངོ་མ་ཁྱོད་ཚོ་མི་ངོ་བོ་གི་མ་མཐོང་ན་མི་ཚེ། ངོ་མ་ཧ་ཅིག་ང་ཚོ་དྲ་ཐོག་ནས་ཅིག་བལྟས་བསྡད་དུས་ལ་ཤ་ཚ་མོ་འདྲ་རེད་འདུག་སྟེ། ངོ་མ་དངོས་པོ་གི་ས་ཆ་སླེབས་ན་དེ་བས་ཀྱང་སྡུག་པ་འདུག་ཨ། ངོ་མ་སྣ་ཁུག་ན་ཚ་བཏང་ཡ་དེ་འདྲ་རེད་འདུག་དེ་ཡིན་དུས་དེ་ནས་ཚང་མ་གི་དོ་ཁུར་རྒྱབ་ཤོག་ད་ད་རེས་ངོ་མ་རོགས་པ་བཟོ་ཐུབ་ན་ཡ་ང་ཚོ་ནི་མུ་གེ་ཤི་འགྲོ་མ་རེད། དེ་ནས་སྤུན་ཟླ་ཚོ་ལ་ཏོག་ཙམ་མོ་ཙི་ཀ་མ་གི་རྒྱ་མཚོ་ཆུ་ཐིགས་ཟེར་བ་ད་ཚང་མ་གི་རོགས་རམ་ཅིག་བཟོ་བཞག་ན་ད་བོད་མདོ་དབུས་ཁམས་གསུམ་ལ་མི་མང་པོ་ག་ཚད་ཡོད་རེད། རུ་གོ་ཨ་བུ་དེ་དེ་ཚོ་ཚང་མ་གི་རང་གི་སེམས་བསམ་པ་སྒོར་མོ་གཅིག་ལོ་གཅིག་མ་ཚུགས་མ་བསྐུར་ན་ང་ཚོ་གི་ག་ལེ་ག་ལེ་ཡ་རུ་གཅིག་མང་པོ་རེད་འོང་དེ་གཅིག་ལ་ཕར་སྤྲད་བཞག་ན་ཕན་ཐོགས་འགྲོ་འདུག་དེ་ནས་ཚང་མ་གི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་གྱི་ཡིན་ཨ། ད་རེས་ངོ་མ་རྒྱབ་སྐྱོར་དོ་ཁུར་སྤྲང་མོ་བཟོས་ཤོག་འོ་ཡ་དེ་ནས་ཁྱེད་ཚོ་ཚང་མ་བཀའ་དྲིན་ཆེ། དེ་ནས་འོང་འགའ་རེ་གི་ཕ་ཡུལ་ག་ནས་ཡིན་པ་ཆེ་ཆེ་རེད་མང་གི་རེད་མཐོང་སེ་རེད་ཟེར་གྱི་དེ་འདྲ་འདྲ་ལབ་མ་ཡོང་རོགས་གྱིས། ཐང་ལ་ད་ངོ་མ་ཨ་བུ་ངོ་མ་ཐང་ལ་མི་གཅིག་གིས་ང་ལ་ཁ་པར་སླེབས་སོང་། ཨ་ནི་ག་ནས་རེད། ཁྱོད་ཚོ་སྡེ་དགེ་རེད་པས་ཆེ་རེད་མང་གི་ཟེར། ང་ཕ་ཡུལ་གོ་འཇོ་ཡིན། ངོ་མ་ཡིན། གོ་འཇོ་ད་གོ་འཇོ་ས་ངའི་རུང་མི་ཟེར་དུས་ཚང་མ་གི་མི་སྡུག་ནོ་དྲང་མོ་ཤ་རེད། ཡིན་ན་ཡང་གོ་འཇོ་ས་ངའི་གི་མི་ཡིན་ན་ལོ་ལས་རྒྱུ་འབྲས་སོང་བོད་རིགས་སྤུན་ཟླ་ཚང་མ་ལ་དཀའ་ངལ་ག་ཚོད་འཕྲད་ན་ང་ཕ་ཡུལ་གཅིག་པ་ཡ་དགོན་པ་གི་བླ་མ་ཡིན་ན་རེད། སྤུན་ཟླ་མང་པོ་ཅིག་གི་ཐོག་ཁོ་རང་ཚོ་རུག་རུག་བཟོས་ཀྱི་སྒོར་མོ་མང་པོ་ཅིག་ལག་པ་ནང་བརྒྱབ་བྱུང་། དེ་ནས་ང་རང་གི་ཨ་ན་ཕར་ཚུར་སྦྱིན་པ་ག་ན་གཏོང་དགོས་ཟེར་ན་ཚང་མ་གི་དེ་འདྲས་བཟོ་ག་ར། དེ་ནས་ཁྱོད་ཚོ་གི་ཕ་ཡུལ་འདྲ་དང་དེ་ནས་ཆོས་ལུགས་དེ་འདྲ་གི་ད་གྲུབ་མཐའ་མ་བཟོ་བྱེད་ཨེ་ཤེས། དེ་དེ་འདྲས་བྱེད་ང་ཚོ་ཚང་མ་གི་ཤོག་རེ་རེ་བརྗོད་པ་རེད། དགེ་བ་ནི་དགེ་བ་རེད། དགེ་བ་ཁྱེད་ཚོ་ག་འདྲ་བསྒྲུབ་ན་ཁྱད་གང་ཅི་ཡོད་མ་རེད། དེ་ནས་ཁ་ཤས་ལ་གོ་འཇོ་ཡིན་ས་ངན་ཡིན་ལབ་དེ་ཨ་ཡ་ད་མི་སྡུག་པོ་སྤྲང་མོ་ཡོད་རེད་ཟེར། ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་ད་སྐྱོན་གང་མི་འདུག་མི་སྡུག་པོ་ཡོད་ན་ཡིན་རྒྱ་མོ་ཡོད་ན་ང་ཚོ་གི་ལྷག་བསམ་ལྷད་མེད་ཀྱི་ལས་ཀ་ཅིག་ལས་སོང་ན་ངོ་མ་སེམས་མི་སྡུག་འདུག་ཨ་སྤུན་ཟླ་རྣམ་པ་ཚོ། དེ་ནས་ཁྱོད་ཚོ་ང་ཚོ་ལ་ཡིད་ཆེས་ཡོད་མི་ཚོ་གིས་སྒོར་མོ་5ལ་10ཤིག་སྤྲད་འོང་རེད། ང་ཚོ་གིས་དེ་ལ་ལྷག་བསམ་ཟོལ་མེད་ཅིག་ཕར་སྤྲད། དེ་ནས་ཁྱོད་ཚོ་རྗེས་མི་བསམ་གི་ཡིད་ཆེས་མེད་ན་ང་ཚོ་ཐབས་ཤེས་ཡོད་མ་རེད་ར། ང་ཚོ་སྙིང་ནས་ཕར་བསྟན་ཡ་མི་འདུག་ཨོ་དེ་ནས་ཨོ་འདི་རེད་ད་བ་ན་ཞང་གོ་ད་བུ་ལེ། དེ་འདྲ་དཀའ་མོ། ལགས་སོ་ལགས་སོ། དེ་ནས་བཀའ་དྲིན་ཆེ། ཁྱེད་རྣམ་པ་ཚང་མ་གི་དོ་ཁུར་རྒྱབ་སྐྱོར་བཟོས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་རྒྱུ་ཡིན་ཨ། དེ་ནང་བཞིན་ང་ཚོ་རྗེས་མ་ཡིན་ན་རེད་ག་ན་ས་ཆ་ག་ན་སོང་ན། ཚང་མ་གི་མཐུན་སྒྲིལ་ཅིག་བྱེད་ར། མ་ཚད་ཀ་མ་གི་ཡིན་ན་རེད། ཚང་མ་གི་རྒྱབ་སྐྱོར་དོ་ཁུར་ཅིག་བཟོ་ཐུབ་ན། བྱ་བ་བཟང་པོ་སྒྲུབ་མཁན་གྱི་མི་དེ་ལ་ང་ཚོ་གི་མི་དེ་ལ་རྒྱབ་སྐྱོར་བཟོ། ཨོ་བཟང་པོ་ལ་དཔའ་དར་མེད་ན་བཟང་པོ་དེ་ཇེ་ཉུང་། ངན་པ་ལ་ཆད་པ་མེད་ན་ངན་པ་དེ་ཇེ་མང་ཟེར། ང་ཚོ་བྱ་བ་བཟང་པོ་སྒྲུབ་མཁན་དེ་ལ་ཡང་སྨད་པ་རྒྱག་དེ་ནས་ཡང་ངན་པ་སྒྲུབ་མཁན་ལ་ལོས་རྒྱག་དང་ལོས་རྒྱག་ཨ་ཉག་ག་ཚང་མ་ང་མེད་པ་དེ་སྨད་པ་རྒྱག་ཡག་མི་ཤེས། ཚུགས་བརྟན་མ་ཐ་རེ་ཐོ་རེ་ཡོད་རེད་ལེ། མེན་ཡོད་ཐོ། རིག་གནས་ཡོད་ཐོ། འཇོན་ཐང་སྤྲང་མོ་འོ་མདོག་མདོག་ཅན་པོ་དཔལ་འབྱོར་ཏི་ཙ་ཡོད་མདོག་མདོག་ཅན་པོ་དེ་འདྲའི་མ་ཡིན་པ། དབྱེ་བ་དེ་སེལ་དགོས་ཀྱི་ཡོད་རེད། ང་ཚོ་ཚོ་མིག་ལྟ་དོ་རུ་ཏན་ཏན་ལྟ། མི་འདི་ལ་ངོ་མ་མི་རིགས་ལམ་ལུགས་གང་གི་ཆ་ནས་ན་ཁ་ཤས་ལག་ལེན་གང་གི་ཆ་ནས་ན་མི་འདི་ལ་འགྲིག་འདུག་ཆོག་འདུག་བསམ་ཚུལ་ཡོད་ན་དེ་ལ་མང་ཚོགས་ཀྱི་རྒྱབ་སྐྱོར། མང་ཚོགས་ཀྱི་རྒྱབ་སྐྱོར་ཞེས་བྱ་བ་དེ་ལ་མང་ཚོགས་ལ་ཞབས་ཞུ་སྒྲུབ་མཁན་མང་ཚོགས་ལ་བསམ་བློ་བཏང་མཁན་གྱི་མི་ཞིག་ཡོད་ན་དེ་ལ་ང་རང་ཚོ་གྲི་དེ་གྲི་དེ་གྲི་ཁྲི་ཨ་གྲི་དེ་གྲི་ཁྲི་དེ་འདྲ་རེད། ང་ཚོ་ལ་གྲི་ཁྲི་བྱེད་ང་ཚོ་གྲི་དེ་སྤྲང་མོ་ཡིན་ཟེར་ལེ་མིན་ཏེ། ད་དུང་ང་ཚོ་དྲ་རྩེད་མི་ཡིན་ན་རེད། ལས་ཀ་ལས་མི་མང་པོ་གི་ལས་མི་མང་པོ་ཅིག་མི་ཡག་པོ་བྱམས་སེམས་ཀྱི་ཅོག་རུ་ད་ཚོ་ཧ་ལས་ཧང་སོང་ཡ་དེ་རིང་མི་མང་པོ་འདུག་ད་རེས་ང་ཚོ་འདི་རྐྱང་རྐྱང་རེད། ངོ་མ་རེད་འདུག་ད་ང་ཚོ་གི་ནམ་རྒྱུན་དྲ་ཐོག་ནས་རེད་མ་ཚད་ད་རེས་ང་ཚོ་བོད་ལྗོངས་ནས་ཨོ་ད་མལ་གྲོ་གུང་དཀར་ནས་ཟེར་མི་འདྲ་ཡ་དེ་ནས་སྟོད་ལུང་ནས་ཡིན་ཟེར་མི་འདྲ་ཁོ་ཚོ་གི་ངོ་མ་ལྷག་བསམ་ཟོལ་མེད་ཀྱི་ས་ཨེ་ན་འོང་ཁ་ཚོ་ང་ཚོ་གི་བརྙན་ཐུང་དེ་ལ་བལྟས་ཀྱི་ཡོང་བ་ཡིན་ཟེར་གི་འདུག་ད་དེ་ཡིན་དུས། ད་ང་ཚོ་བརྙན་ཐུང་དེ་འདྲ་ཅིག་གོ་མི་མང་པོ་གི་ལྟ་ཐུབ་གི་ར། མི་མང་པོ་གི་ལྟ་ཐུབ་དེ་དེ་ཚང་མ་ལ་ཕན་ཐོགས་ཡོད་ད། ཞང་གོ་འདྲ་འདྲ་མ་རེད། ཞང་གོ་ད་འདྲ་འདུག་ང་ཞང་གོ་དེ་དགོས། དེ་འདྲ་རེད་དེ་གི་མལ་གྲོ་གུང་དཀར་དེ་གི་ཁྲི་བརྒྱ་སྐོར་འཁོད་ས་རེད། ཁྲི་བརྒྱ་སྐོར་འཁོད་ཡོད་ས་རེད། ཁྲི་བརྒྱ་སྐོར་འཁོད་ཡོད་ས་རེད། ང་ཚོ་ལ་དངུལ་རྒྱས་ས་མི་ར་དཀའ་ངལ་ཐུག་ཐུབ་པའི་སྐབས་ལ་དཀོན་མཆོག་གསུམ་གི་བཀའ་དྲིན་གི་ཁོ་ན་ཚོ་ང་ཚོ་ད་ལྟ་མ་རྩ་ཁ་མ་རྩ་སེམས། མ་རྩ་ཤེས་མ་འདུག་ཁ་ཐུག་དངུལ་ཁང་ནང་ནས་ཁོང་ཚོ་རྗེས་ཀྱི་ཁེ་ཡོང་གི་ཨ་ནི་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་ཁ་མ་རྩ་ཁ་མེད་ཕན་མེད་དོ། འདྲ་ཁ་ད། དེ་འདྲའི་ཆེ་ཁུ་དེ་བྱ་དེ་ནས་ཚང་མ་གི་རོགས་རམ་དེ་འདྲའི་བྱས་ཤོག་དེ་ནས་སྤུན་ཟླ་རྣམ་པ་ཚང་མ་ངོ་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཡ་ཡིན། དེ་ང་ཚོ་བརྙན་ཐུང་དེ་ལ་ལྟ་ཅིག་ཁོང་ཚོ་ཡོང་པ་ཡིན་ཟེར་གི་འདུག་དེ་དེ་འདྲ་ཅིག་གི་ཕན་ཐོགས་རོགས་བྱས་ན་ངོ་མ་ད་ལྟ་ཨེ་འདྲའི་མགོ་ལ་ཕན་ཐོགས་དགོས་ས་རེད་ཨ། ཚང་མས་ཤུགས་རྒྱག་དགོས་ན་ཨེ་འདྲའི་མགོ་ལ་རྒྱག་དགོས་ས་རེད། དེ་ད་དུས་ཅུས། ང་ཚོ་སོ་ལོ་བྱ་བ་སྒྲུབ་རྒྱུ་དེ་ཚོ་ལ་ཤུགས་རྒྱག་གི་རེད། བྱ་བ་བཟང་པོ་ག་ན་སྒྲུབ་ས་ཡོད་ན་མོ་ཙི་ཀ་མ་རྒྱ་མཚོ་ཆུ་ཐིགས་རེད་ཨ། ཆེ་ཆུང་སླེབས་ཀྱི་མ་རེད། དེ་ད་གཟོད་ང་ཚོ་ས་ཆ་ཨེ་འདྲ་ཅིག་ལ་སླེབས་དུས་དུས་ཚང་མ་གི་མོ་ཙི་ཀ་མ་རྒྱག་ཐུབ་ན་ངོ་མ་དཔེ་ཡག་པོ་རེད་འདུག་ཨ།